བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སྤྱི་ལོ་2020ཟླ་བ་3པའི་ཚེས་30ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགན་སྲུང་མཆོག་ནས་གསར་འགོད་གསལ་བསྒྲགས་གནང་བ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་ནས་བོད་བསྒྱུར་ཞུས་པ་དེ་སྒྲོག་སྦྱང་ཞུ་རྒྱུ་ཡིན། ཀོ་བིད་19ནད་ཡམས་འདིས་རྒྱལ་ཁབ་མང་པོའི་འཕྲོད་བསྟེན་མ་ལག་ལ་གནོན་ཤུགས་སྟེར་བཞིན་ཡོད། འཕྲོད་བསྟེན་དང་སྨན་བཅོས་མཐུན་རྐྱེན་ཡོ་བྱད་དང་འཕྲོད་ལས་པའི་དགོས་མཁོ་ཞེ་དྲག་མང་དུ་ཕྱིན་པ་དེས་འཕྲོད་བསྟེན་མ་ལག་གི་ལས་རྒྱ་ཆེ་རུ་འགྲོ་བའི་དུས་འདིར་ཕན་ནུས་ལྡན་པའི་ངང་འཁོར་སྐྱོད་བྱ་མི་ཐུབ་པའི་ཉེན་ཁ་ཞིག་ཆགས་ཡོད། དེ་སྔའི་རིམས་ནད་ཁྱབ་གདལ་འགྲོ་ཞིང་འཕྲོད་བསྟེན་མ་ལག་གི་ཁུར་པོ་ལྕི་རུ་འགྲོ་སྐབས་རིམས་འགོག་སྨན་ཁབ་བརྒྱབ་ཐུབ་པ་དང་སྨན་བཅོས་བྱེད་ཐུབ་པའི་ནད་ཀྱིས་མི་འཆི་བའི་གྲངས་འཕར་ངེས་རེད། ང་ཚོ་ཉམས་ཉེན་གྱི་ཁྲོད་དུ་གནས་ཡོད་ནའང་གཞི་རྩའི་འཕྲོད་བསྟེན་དང་སྨན་བཅོས་ཞབས་ཞུ་མུ་མཐུད་སྤེལ་དགོས། བྱིས་པ་སྔར་བཞིན་གསར་སྐྱེས་འབྱུང་བཞིན་ཡོད་པ་དང་། ནད་འགོག་སྨན་ཁབ་དང་དེ་བཞིན་ནད་གཞན་གྱི་མནར་གྱིས་མནར་བ་རྣམས་ཀྱི་ཚེ་སྲོག་སྐྱོབ་པའི་སྨན་བཅོས་ངེས་པར་བྱེད་ཐུབ་པ་དགོས། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱལ་ཁབ་རྣམས་ལ་ད་ལན་ནད་ཡམས་འདི་དང་ཐད་ཀར་ཁ་གཏད་གཅོག་པའི་ལམ་སྟོན་དང་དུས་མཚུངས་གཞི་རྩའི་འཕྲོད་བསྟེན་ཞབས་ཞུ་རྒྱུན་འཁྱོངས་བྱ་རྒྱུའི་ལམ་སྟོན་ཡིག་ཆའང་སྤེལ་བཞིན་ཡོད། དེའི་ནང་རྒྱུན་དུ་སྔོན་འགོག་སྨན་ཁབ་རྒྱག་རྒྱུ། སྦྲུམ་མ་དང་བུ་བཙའ་བའི་སྐབས་ནད་གཡོག་ལྟ་སྐྱོང་། འགོས་ནད་རང་བཞིན་དང་འགོས་ནད་མ་ཡིན་པའི་ནད་གཞི་གཞན། དེ་བཞིན་སེམས་ཁམས་དང་ཁྲག་མཁོ་སྤྲོད་སོགས་དམིགས་ས་གཅིག་དང་འཕྲལ་མར་བྱེད་དགོས་པ་རྣམས་གཙོ་བོ་ཡིན། དེ་ཡིས་ཀོ་བིད་19ནད་ཡམས་ལས་གཞན་པའི་འཕྲོད་བསྟེན་བདེ་འཇགས་སྟེར་ཐུབ་རྒྱུ་ཡིན། དཔེར་ན། ང་ཚོས་དགའ་བའི་ངང་ཞུ་རྒྱུ་ཞིག་ལ། དབྱིན་ཡུལ་ནང་དེ་སྔ་འཕྲོད་ལས་པའི་ཉམས་མྱོང་ཡོད་པའི་ཆེད་ལས་མི་གྲངས་2000ད་ཆ་ཛ་དྲག་གི་དུས་ཚོད་འདིར་ལས་གནས་སུ་ཕྱིར་ལོག་གིས་ཞབས་ཞུ་གནང་བཞིན་ཡོད་པ་དང་། ཡང་རྒྱལ་ཁབ་གཞན་ཨུ་རུ་སུ་ལྟ་བུས་ཀྱང་སྨན་གྱི་སློབ་ཆེན་ནང་འགྲིམ་བཞིན་པའི་སློབ་མ་དང་སྦྱོང་བརྡར་ཐོབ་མཁན་རྣམས་ད་ལན་ནད་ཡམས་འདིས་ཁ་གཏད་གཅོག་པའི་ལས་དོན་ནང་ཞུགས་ཡོད་པ་ཡིན། རྒྱལ་ཁབ་ཁག་གི་གཞི་རྩའི་དགོས་མཁོ་ཞབས་ཞུ་རྣམས་རྒྱུན་འཁྱོངས་བྱས་པ་དང་ཆབས་ཅིག་རྒྱལ་ཁབ་ནང་ནད་ཡམས་ཁྱབ་གདལ་སྟངས་འཛིན་བྱ་ཆེད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཇི་ལྟར་བྱས་ནས་ནད་ཡམས་དེའི་སྨན་བཅོས་ལྟེ་གནས་འཛུགས་སྐྲུན་བྱེད་ཕྱོགས་ཀྱི་ཞིབ་ཕྲའི་ལམ་སྟོན་ལག་དེབ་ཀྱང་པར་སྐྲུན་བྱས་ཡོད། ལམ་སྟོན་ལག་དེབ་དེའི་ནང་ཐབས་ལམ་གསུམ་བསྟན་པ་སྟེ། དང་པོ། ག་འདྲ་བྱས་ནས་ཁང་པའམ་གུར་བསྐྱར་སྒྲིག་བྱས་ཏེ་དོགས་གཞི་ཡོད་པའི་མི་རྣམས་བརྟག་དཔྱད་བྱ་ཆེད་བརྟག་དཔྱད་ཁང་བསྐྲུན་ཐབས་དང་། གཉིས་པ། ནད་པ་ཉེན་ཚབས་ཆུང་བ་རྣམས་ལྟ་སྐྱོང་བྱ་ཆེད་སྤྱི་ཚོགས་ནང་མཐུན་འགྱུར་སྦྱོར་སྤྲོད་བྱ་ཐབས་དང་། གསུམ་པ། ནད་པ་རྣམས་ཀྱི་སྨན་བཅོས་ཆེད་སྨན་ཁང་ག་འདྲ་གསར་སྐྲུན་བྱ་རྒྱུའི་ཐབས་ལམ་བཅས་ཡིན། ལག་དེབ་དེའི་ནང་འགོས་ནད་སྔོན་འགོག་སྟངས་འཛིན་ཐབས་ལམ་དང་Ventilation Systemསྒྲོམ་གཞི་གསལ་སྟོན་བྱས་ཡོད། འདི་ནི་ད་ལྟ་ནད་ཡམས་ཚབས་ཆེན་འདི་རྒྱལ་ཁབ་སྣ་ཚོགས་ལ་ཁྱབ་གདལ་དུ་འགྲོ་བཞིན་པའི་གནས་སྐབས་སུ་རང་སྲོག་སྐྱོབ་བྱེད་ཀྱི་ལམ་སྟོན་དེབ་ཆུང་ཞིག་ཡིན། མཐུན་རྐྱེན་དེ་དག་ནི་ད་ལྟ་ནད་ཡམས་ཛ་དྲག་འདི་ཞི་འཇམ་དུ་སོང་ནའང་ཕུགས་ཐག་རིང་པོར་འཕྲོད་བསྟེན་མ་ལག་དང་སྨན་ཁང་སོགས་ལ་ཕན་ཐོགས་ཐུབ་པ་ཞིག་ཆགས་ངེས་ཡིན། གང་ཟག་ནད་པ་ཚོར་མཐུན་རྐྱེན་དེ་དག་ཡོད་པའི་ཐོག་ད་དུང་ནད་གཞི་བརྟག་དཔྱད་ཀྱི་ཆ་ཆས་དང་། འཕྲོད་ལས་པ་རྣམས་ཀྱི་ཆེད་ནད་འགོག་ཉེན་སྲུང་གི་ཡོ་བྱད་དང་གྱོན་ཆས། གཞན་ཡང་དགོས་མཁོའི་སྨན་དང་སྨན་བཅོས་ཀྱི་མཐུན་རྐྱེན་རྣམས་འདང་ངེས་བཞིན་པ་དགོས་རྒྱུ་ཤིན་ཏུ་གལ་ཆེ། མིའི་ཚེ་སྲོག་སྐྱོབ་པ་དང་རྒྱལ་སྤྱིའི་སྤྱི་ཚོགས་ལ་བརྡབ་གསིག་དང་དཔལ་འབྱོར་ལ་ཤུགས་རྐྱེན་མ་ཐེབས་པའི་ཆེད་དུ་དགོས་མཁོའི་སྨན་དང་སྨན་བཅོས་ཀྱི་ཡོ་བྱད་རྣམས་བཀག་འགོག་མེད་པར་རང་དབང་གི་ཐོག་ནས་གཏོང་ལེན་ཐུབ་པ་ཡོང་རྒྱུ་གལ་ཆེ་བ་ཡིན། ཉེ་སྔོན་རྒྱལ་ཁབ་ཆེན་པོ་20G20ཡི་ཚོང་འབྲེལ་བློན་ཆེན་ལྷན་དུ་ད་ཆ་རང་ཉིད་ནས་ནད་འགོག་ཉེན་སྲུང་གི་ཡོ་བྱད་དང་། དགོས་མཁོའི་སྨན་དང་བརྟག་དཔྱད་ཆ་ཆས་རིགས་དཀོན་པོ་ཡོད་པར་དེ་སེལ་ཐབས་ཀྱི་ཐབས་ལམ་ཐོག་གླེང་ཡོད། ང་ཚོའི་རྒྱལ་ཁབ་ལ་བཟོ་ཚོང་ཁང་དང་མཉམ་དུ་ལས་ནས་ཡོ་བྱད་བཟོ་སྐྲུན་གྱི་ཐོན་སྐྱེད་མང་དུ་གཏོང་རྒྱུ་དང་། ཉེ་བར་མཁོ་བའི་འཕྲོད་བསྟེན་དང་སྨན་ཁང་གི་ཡོ་བྱད་རྣམས་བཀག་འགོག་མེད་པར་རང་དབང་གིས་སྤོ་བཤུད་ཐུབ་པ་ཡོང་རྒྱུ། ཡོ་བྱད་རྣམས་དགོས་མཁོ་ལ་གཞིགས་ཏེ་བགོ་བཤའ་རྒྱག་དགོས་པ་གསལ་བཤད་གནང་ཡོད། དམིགས་སུ་བཀར་ནས་ཨ་ཧྥེ་རི་ཀ་དང་ཨེ་ཤི་ཡ། ལེ་ཊིན་ཨ་མི་རི་ཀ་ལྟ་བུའི་ནང་ཡོད་པའི་ཡོང་འབབ་ཆུང་བ་དང་འབྲིང་བའི་རྒྱལ་ཁབ་ལ་དམིགས་བསལ་དོ་སྣང་བྱེད་དགོས་པ་ཡིན། ད་དུང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ཛ་དྲག་ཆེན་པོའི་ཚོང་སྡེ་གཞན་དང་ལག་འབྲེལ་གྱིས་རོགས་རམ་སྣ་ཚོགས་བཙལ་ནས་མིའི་ཚེ་སྲོག་སྐྱོབ་ཆེད་སྨན་གྱི་ཆ་ཆས་དཔེར་ན། ནད་གཞི་བརྟག་དཔྱད་ཀྱི་ཆ་ཆས་དང་PPE། རང་ཉིད་ནད་འགོག་སྲུང་སྐྱོབ་ཀྱི་གྱོན་ཆས། སྨན་བཅོས་འཚོ་རླུང་ངམ་སྲོག་རླུང་Ventilatorལ་སོགས་པ་ཆ་ཆས་ཀྱི་གྲངས་ཤུགས་ཆེ་སྤར་ཞུ་ཞུས་ཡོད། ང་ཚོའི་ཤེས་རྟོགས་ལ་རྒྱལ་ཁབ་མང་པོའི་ནང་མི་སེར་རྣམས་འགྲོ་འོང་བྱེད་པར་དམ་དྲག་ལག་བསྟར་བྱས་དང་བྱེད་བཞིན་འདུག། ཐེམ་སྤང་གི་དམ་དྲག་ལག་བསྟར་བྱེད་བཞིན་པའི་སྐབས་སུ་མིའི་ཆེ་མཐོང་དང་བདེ་རྩར་གུས་བརྩི་བྱེད་དགོས་པ་ཧ་ཅང་གལ་ཆེ། རྒྱལ་ཁབ་བམ་གཞུང་ངོས་ནས་ཀྱང་ལས་འགུལ་འདི་དུས་ཡུན་རིང་ཐུང་ཇི་ཙམ་ཡིན་པའི་བརྡ་ལན་སྤྲོད་དགོས་གལ་ཆེ་བ་དང་། དེ་བཞིན་མི་སེར་ཁོངས་ནས་རྒན་གྲས་དང་སྐྱབས་བཅོལ་བ་ཉམ་ཐག་རྣམས་ལ་དགོས་མཁོ་རྣམས་མཁོ་སྤྲོད་བྱེད་ཐུབ་རྒྱུ་ཤིན་ཏུ་གལ་ཆེ། རྒྱལ་ཁབ་ནས་སོ་སོའི་མི་སེར་གང་ཞིག་ལ་དོན་རྐྱེན་འདིས་རྐྱེན་པས་ལས་ཀ་ཤོར་ནས་འཚོ་བའི་ཡོང་འབབ་མེད་པ་ཆགས་པ་དང་། དེ་བཞིན་མི་གང་ཞིག་ལ་འཚོ་ཆས་བཟའ་བཏུང་གི་རིགས་དང་ གཙང་སྤྲོད་སོགས་རྒྱུན་མཁོའི་ཡོ་བྱད་རྣམས་ངེས་པར་དུ་མཁོ་སྤྲོད་ཐུབ་ཐབས་བྱ་རྒྱུ་ཤིན་ཏུ་གལ་ཆེ། རྒྱལ་ཁབ་ཀྱི་མང་ཚོགས་དང་མཉམ་རུབ་ཀྱིས་ཕན་ཚུན་ཡིད་ཆེས་བསྐྲུན་རྒྱུ་དང་། སྒོ་ཁ་ལ་རོགས་སྐྱོར། སེམས་ཁམས་འཕྲོད་བསྟེན་ལ་དགོངས་པ་བཞེས་དགོས་པ་ཡིན། ཟླ་བ་གཉིས་གོང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཐབས་ཇུས་ལྡན་པའི་གྲ་སྒྲིག་དང་ཡ་ལན་འཆར་གཞི་ཞེས་པ་ཞིག་སྤེལ་བ་དང་མཉམ་དུ་ནད་ཡམས་འདིའི་སྔོན་འགོག་དང་སྨན་བཅོས་སོགས་གྲ་སྒྲིག་གི་ཆེད་རྒྱལ་ཁབ་ལས་ཨ་སྒོར་ས་ཡ་675་རེ་སྐུལ་ཞུས་ཡོད། ང་ཚོས་རྒྱལ་ཁབ་དང་བདེ་རྩ་མང་དག་ཅིག་ནས་ཞལ་འདེབས་གནང་བར་བཀའ་དྲིན་ཆེ་ཞུ་བ་དང་། ད་ལྟའི་ཆར་ཨ་སྒོར་ས་ཡ་622་ལས་མང་བ་རོགས་ཐོབ་བྱུང་། ང་ཚོའི་རྒྱལ་པོ་སལ་མཱན་གྱིས་འགྲོ་བ་མིའི་དཀའ་ངལ་སྐྱོབ་གསོའི་བསྟི་གནས་ནས་ཨ་སྒོར་ས་ཡ་10་རམ་འདེགས་གནང་བར་ཐུགས་རྗེ་ཆེ་ཞུ་འདོད་བྱུང་། ཐུན་མོང་གི་ཉེན་ཁའམ་གཉན་འཕྲང་ཅན་གྱི་དུས་ཚོད་འདིར་གདོང་ལེན་དང་དེ་ལས་རྣམ་པར་རྒྱལ་ཆེད། གོ་ལ་ཡོངས་རྫོགས་ནས་སྐྱིད་སྡུག་མཉམ་མྱོང་བྱས་པའི་རྟགས་མཚན་དག་གིས་ང་ཚོར་མུ་མཐུད་བློ་སྟོབས་སྦྱིན་གྱི་འདུག་ཇི་20་རྒྱལ་ཁབ་དག་གིས་ཐོན་སྐྱེད་གོང་འཕེལ་དང་དགོས་ངེས་ཀྱི་དངོས་རྫས་རྣམས་མཁོ་སྤྲོད་བྱེད་ཆེད། མཉམ་དུ་ལས་ཀ་བྱེད་པའི་ཆོད་སེམས་འདི་ཡིས་འཛམ་གླིང་ཡོངས་རྫོགས་གཅིག་ཏུ་སྒྲིལ་གྱི་ཡོད་པའི་རྣམ་འགྱུར་སྟོན་པ་རེད། ཁ་སང་ངས་གཉོམ་ཆུང་ཞེས་པའི་ཚིག་འབྲུ་རྐྱང་པ་ཞིག་ཊུའི་ཊར་སྟེང་སྤེལ་བ་ཡིན། མི་ཁ་ཤས་ཀྱིས་ཅིའི་ཕྱིར་ཡིན་ནམ་ཞེས་དྲིས་བྱུང་། ད་ལན་ནད་ཡམས་འདིས་ང་ཚོར་ག་ཚོད་ཀྱི་བཀའ་གཉན་པོ་དང་ང་ཚོ་ཕན་ཚུན་གཅིག་ལ་སྒྲིལ་ཚུལ། གཅིག་ལ་གཅིག་བརྟེན་ཡིན་པ་དྲན་སྐུལ་བྱེད་ཀྱི་ཡོད། དེ་ལྟ་བུའི་ནད་ཡམས་ཀྱི་རླུང་འཚུབ་ཀྱི་མིག་སྔའི་མདུན་ཚན་རིག་དང་མང་ཚོགས་འཕྲོད་བསྟེན་གྱི་ལག་ཆ་རྣམས་གལ་ཆེན་པོ་རེད་ལ། གཉོམ་ཆུང་དང་སྙིང་རྗེ་ཡང་དེ་དེ་བཞིན་གལ་ཆེན་པོ་རེད། སྐྱིད་སྡུག་མཉམ་མྱོང་དང་གཉོམ་ཆུང་དེ་བཞིན་ང་ཚོའི་ཕན་ཚུན་གྱི་ལེགས་ཆ་ལ་གདེང་འཇོག་བྱེད་པའི་ཐོག་ང་ཚོ་ཚང་མས་མཉམ་དུ་དཀའ་ངལ་འདི་ནས་རྣམ་པར་རྒྱལ་ཐུབ་ཀྱི་རེད་ལ། རྣམ་པར་གྲོལ་ཐུབ་པ་ཡང་ཡོང་གི་རེད། ཐུགས་རྗེ་ཆེ།